རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་འགོ་མ་བཙུགས་གོང་ལ་ང་ཚོའི་གི་བརྙན་ཐུང་གི་སི་པོན་སར་ལབ་ནི་མི་འདུག་སྦྱིན་བདག་སྐལ་བཟང་ལགས་ལ་ཐུགས་རྗེ་ཆེ་ལབ་ཡིན་རོ། སྐལ་བཟང་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཕྱི་རྒྱལ་ནིའུ་ཡོག་ཨ་རི་ལ་བཞུགས་ཀྱི་འདུག་རོ། ཨ་ནི་ཁོ་རང་གིས་ད་ལྟ་སྤྱིར་བཏང་ཚོང་པ་རེད་ཤག་ཨ་ནི་ཚོང་ག་རེ་ག་ལ་རེད་འདུག་ལབ་པ་ཡིན་ན་ད་ལྟ་ང་རང་ཚོའི་གི་གཟི་དང་བྱུ་རུ་དང་། ད་གཅིག་གི་ཅ་ལག་རྙིང་པ་རིགས་ཡོད་རེད་བ། ཨ་ནི་གཡུ་ད་ག་རེ་ཡིན་པ་ཡིན་ན་ཁོ་རང་གི་ཅ་ལག་རྣམ་པ་ཚོ་ཡང་ཁོ་རང་ལ་བཙོང་ཡ་ཡིན་པ་ཡིན་ན་ཁོ་གིས་ཉོ་གི་འདུག་ཨ་ནི་ཁོ་རང་ལག་པ་ལ་ཅ་ལག་དེ་འདྲ་འདུག་ཡང་རྣམ་པ་ཚོ་གཟིགས་མཁན་ཡོད་ན་ཡང་ཕར་ཚུར་འབྲེལ་བ་བྱས་ནས་འགྲིག་ས་རེད། འདི་རྗེས་ཀྱི་བརྙན་ཐུང་དེ་ལ་ཁོ་རང་གི་སྐར་ཆ་ཁ་ཤས་ཅིག་གི་ནང་ལོགས་ལ་ཁོ་རང་ཚོ་ཚོང་ག་རེ་ཡིན་པ་ཨ་ནི་ངོ་སྤྲོད་བྱེད་ཀྱི་རེད། མཉམ་དུ་རྣམ་པ་ཚོ་འབྲེལ་བ་ག་འདྲས་བྱེད་དགོས་ཡོད་མེད་ཆ་ཚང་ཁོ་རང་གིས་ད་ལྟ་འདིའི་ནང་ལོགས་ལ་ཝ་ཊི་སེབ་བྱས། ཨ་ནི་ཝི་ཅེཊ་བྱས། ཨ་ནི་ད་ག་ནང་བཞིན་གྱི་ཁ་པར་བྱས། ཨ་ནི་ལོ་ཀེ་ཤན་ག་བ་ཡིན་མིན་ཆ་ཚང་ཅིག་ཁོ་རང་ཚོས་ཀྱིས་ད་ལྟ་འདིའི་ནང་ལ་ངོ་སྤྲོད་བྱེད་ཀྱི་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་འདྲའི་ཅ་ལག་རིགས་དང་ཅིག་གི་ཡང་དངུལ་རན་པོ་བྱས། ཡང་དེ་འདྲའི་ཅ་ལག་སོ་སོ་ལག་པ་ལ་ཅ་ལག་གཟི་འདྲ་བོ་དང་ད་བྱུ་རུ་དེ་འདྲའི་ཡག་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོ་རང་ལ་འབྲེལ་བ་བྱས་ནས་འགྲིག་ས་རེད། ཨ་ནི་ཡིད་ཆེས་བྱེད་ས་དང་བློ་འཁེལ་ས་མི་ཅིག་ཆགས་འགྲོ་གི་འདུག་ཨ་ནི་འདུག་སེ་ལབ་ཡ་ཡིན་རོ། ལགས་སོ། ཨ་ནི་འདིའི་རྗེས་ལ་ང་ཚོ་ཁ་ཐུག་བརྙན་ཐུང་འགོ་བཙུགས་ཡ་ཡིན། བཀྲ་ཤིས་བདེ་ལེགས། ལྷན་རྒྱས་བཀྲ་ཤིས་བདེ་ལེགས་ལ། ངའི་མིང་ལ་སྐལ་བཟང་ཕུན་ཚོགས་ཟེར་གྱི་ཡོད་ལ། ཨ་ནི་དེ་ང་བསྡད་ས་ཨ་རིའི་ནིའུ་ཡོག་ལ་ཡིན་ལ། ཨ་ནི་ང་ལོ་མང་པོ་ཅིག་དེ་ལ་ཡ་བོད་རིགས་ཅ་ལག་ད་གཟི་བྱུ་རུ་ཅ་ལག་རྙིང་པ་ཚོ་དེ་འདྲ་ཚོང་རྒྱབ་བྱས་བསྡད་པ་ཡིན་ཞུ་ཡ་ཡིན་ལ། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ཅ་ལག་དེ་འདྲ་ད་ཕར་གཟིགས་གནང་ཡ་ཡིན་པ་ཡིན་ན་འདྲ། ཡང་ཅིག་མིན་ན་ང་ལ་ཚུར་བཙོང་གནང་ཡ་ཡིན་པ་ཡིན་ན་འདྲ། ཨ་ནི་ང་ལ་ཡ་ཟོང་འབྲེལ་གནང་རོགས་གནང་ཞུ་ཡ་ཡིན་ལ། ཨ་ནི་ངའི་གི་དེ་ལ་ཡ་ཝི་ཅེཊ། ཝ་ཊི་སེབ། ཁ་པར་ཨང་གྲངས་འདི་གའི་ཆ་ཚང་ཡོད། ཨ་ནི་འཛམ་བུ་གླིང་ས་ཆ་ག་པར་ཡོད་པ་ཡིན་ནའི་ལས་ངའི་དེ་ལ་ཡོང་ཐུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། Okay, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Good morning from Chandigarh Sector 17 ལ། ཨ་ནི་ད་འོང་ད་ང་ཚོ་དེ་ལ་བསྡད་བཞིན་པ། ད་ཏིས་བྱས་ནི་ང་གཉིས་དུ་ད་ལྟ་ཕ་PGI ལ་འདུག་སེ་ཐོན་ཡ་རོ། མ་ཐོན་སྔོན་ལ་དེ་རིང་ཉི་མ་ཏིས་ཡར་མར་རྒྱུག་དགོས་རོ། ཨ་ནི་ཞོགས་ཇ་ཡག་པོ་ཅིག་ཟ་ཡ་དེ། ཨ་འདི་ཞོགས་ཇ་ང་ཡིན་པ། ང་གཉིས་དེ་པུ་རི་པོ་རོ་ཊ་ཆོ་ལེ་རོ། སོག་སོ་བ་ཅིན་ཏ་ར་རེད་རོ། ད་འོང་དགོང་དག་ང་ཚོ་ཕར་སླེབས་རོ། ཡར་མར་འགྲོ་བཞིན་ཐང་ཆད་དེ་རོ། དགོང་དག་ཁ་ལག་ཡག་པོ་ཞེ་དྲག་ཟ་ཡ་རག་མ་སོང་། ཨ་འདྲ་རེ་གཉིད་ཤོར་སོང་། ད་ད་ལྟ་ཞོགས་ཇ་ཡག་པོ་ཞིག་ཟ། ཨ་འདུག་སེ་མར་ཐོན་འགྲོ་ཡ་རོ། PGI ལ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོགས། गरम गरम चाय। ཨོ་ཁེ། ད་ང་ཚོ་ད་ལྟ་སྨན་ཁང་ལ་འདུག་བྱས་ནས་ཐོན་འགྲོ་ཡ་རོ། ཕྱི་ལོགས་ཐོན་ར་ཚ་སོབ་རེད་ཤག་གི། ཁ་ལོག་གནམ་གཤིས་ཚ་བོ་གཟུགས་པོ་ཡང་ཅིག་འབྱར་ངེས་བྱེད་བ། འོ་འདི་རེད་ཤག་རོ། ད་ད་ནི་ཕ་ཁབ་ཏུ་PGI འདི་ནི་PGI བར་དུ་སྐར་མ་10་རེད་ཤག་རོ། ཐག་རིང་པོ་ཞེ་དྲག་མ་རེད་ཤག Let's see. ད་PGI ལ་མིང་ཞེ་པོ་གོ་མྱོང་རོ། ད་ཐེངས་མ་དང་པོ་འདུག་སེ་འགྲོ་གི་ཡོད་ད། ང་ཚོ་གི་མོ་ཊ་དང་པོ་སྡེ་བ་ལ་བཞག་ཡིན་པ། འདི་སེབ་ཊི་འདུག་Let's go, let's go, let's go. ད་འདི་རེད་ད། སེག་ཊར་17། ཤིང་སྡོང་འདྲ་བོ་དང་སྐྱིད་པོ་མཐོང་འདུག་ཚ་བ་ཞེ་པོ་འདུག་ད། ཨོ་ཁེ། ད་ང་ཚོ་དེར་སླེབས་སོང་། ཨ་ནི་ཚེ་རིང་ཁོ་མོ་ཊ་པརཀ་བྱེད་ག་འགྲོ་ཟེར། མོ་ཊ་པརཀ་བྱེད་ས་ཡོད་ཡོད་དེ་པུ་ར་ཕུལ་རེད་ཤག་གི། སྨན་ཁང་འདི་རེད་ཤག་ད་ལྟ་ཨའི་སེན་ཊར་སྨན་ཁང་འདི་རེད་ཤག་ཚེ་རིང་ཡར་འགྲོ་སོང་། མོ་ཊ་པརཀ་བྱེད་ག Let's go to. ཨོ་ཁེ། ད་ང་ཚོ་ད་ལྟ་དེ་སྨན་ཁང་འདི་བཏོན་ཡིན་པ། ད་ལྟ་ཨེམ་ཆི་ཐུག་སོང་ར། ཨེམ་ཆི་མཉམ་དུ་སྐད་ཆ་ཡག་པོ་བཤད་བཞག་ཡོད། ཨ་ནི་ངས་ད་ལྟ་འགྲེལ་བཤད་རྒྱག་དགོས་ར། དེ་ཚེ་རིང་སླེབས་དེ་སྤན། ཨ་ནི་ད་ལྟ་ད་ང་ཚོ་སྨན་ཁང་གཞན་པ་ལ་OPD གཞན་པ་ཅིག་ལ་བཏང་སོང་། OPD གསར་པ་ཅིག་ལ། ཨ་ནི་དེ་ལ་ཅིག་ཅེག་བྱས་འདུག་ར། འོ་དེ་ལ་འདུག་འགྲོ་བསྡད་ཡོད། ཨ་ནི་ཁོ་གཉིས་དེ། ཨ་ནི་སྐད་ཆ་བཤད་རོ། ཨོ་ད་ཚེ་རིང་དེ་ཚེ་རིང་། ཨོ་ལེ། གེམ་རྩེ་དེ་ཤག་ཨ་ནི་ཕྲུ་གུ་འོ་མ་བཏུང་བསྡད་འདུག अभी सो रही है आराम से। सो गया था अभी उसके। ཨོ་ཁེ། ད་ད་ད་མེད་ང་། ད་ང་ཚོ་ད་ལྟ་སྒུག་བསྡད་ཡོད། ནམ་བར་117་རེད་ཤག་ར། ཕྲུ་གུ་བ་ཅིག་ད་སྒུག་བསྡད་ཡོད་དེ། ཕྲུ་གུ་བ་ཅིག་འདི་རེད་ཤག་ད་གཙོ་བོ་དེ་ཕྲུ་གུ་བེ་ཧོཤ་མ་སོང་སྔོན་ནས་ཕྲུ་གུ་ཧེལ་ཐི་རེད་འདུག་མི་འདུག་ལབ་ཡ་བརྗོད་རོགས། འོ་འདི་ལྟ་ཡ་རེད་ཤག་རོ། ང་ཚང་མ་དེ་བསྡད་བསྡད་རེད། ཊའིམ་པ་སི་རི་གེམ་གེམ་རྩེ་རེད་གེམ། ཌི་ནར་ལས་བྱ། Let's see. ད་ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ཆུ་ཚོད་ག་ཚོད་རེད། ཆུ་ཚོད་11་དང་ཕྱེད་ཀ་རེད་ཤག་ར། ལྟ་བ་ད་ག་ཚོད་འགོར་གི་འདུག་མི་ལྟ་བུ་འགྲོ་མ་འགྲོ་འདུག་གས་དཀོན་མཆོག་གསུམ་པི་ཇེ་ལ། ཅི་ད་ནི་ད་ལྟ་བློ་བཟང་གིས་ལབ་ཡ་ལབ་སོང་རོ། ཨ་ནི་པི་ཇེ་ལ་བསྟན་ཐུབ་ན་ཏིས་དུས་ཚོད་འགོར་གི་རེད་ལབ་སོང་། ཡིན་ནའི་ལས་ཏི་ག་ལ་འོ་ད་ཅིག་གི་བསྟན་པ་ཡོད་རེད་ལབ་སོང་། པ་རའི་ཝེ་ཊི་ལས་རོ། སོང་ཙང་ང་ཚོ་ད་ལྟ་ཨ་ནི་པི་ཇེ་རང་ལ་སྟོན་ཤེས་རོ། Let's see, hope for the best རོ། ས་ད་ཅི་ཡར་ས་ལ་མ་བསྡད་གོ་བསམ་ས་རོ། ཡར་ལངས་ལ་ལངས་རོ། ཐང་ཆད་སི་མ་བསྡད་ཤོ་ཡ་ཤོ། ཁོ་ཧོར་ཨ་ཕ་དེ་ཨ་ལེ། ཁོ་དེ་ཕར་བསྡད་དེ་འདུག་ཤོ་ཁོ་བསྟན། ཨོ་ཁེ། ད་ང་ཚོ་ད་ལྟ་དེ་སྨན་ཉོ་ག་སླེབས་ཡིན་རོ། སྨན་ཉོ་ས་ལ་ཨོ་ཊོ་སླེབས་དགོས་འདུག་དཀོན་མཆོག दवाई लेने से ऑटो आना पड़ता है बहुत दूर। རེད། ད་སྨན་ཚང་མ་དེ་ནས་ཉོ་གི་ཡོད་རེད་ར། སྨན་ཉོ་ས་རེད་འདི་ཚང་མ། ད་ད་ལྟ་ང་ཚོ་སྤུ་གུ་འདི་ལ་ད་ལྟ་དམིགས་བསལ་གྱི་ཁ་སང་ཉི་མ་མིག་གཅིག་དེ་གཤག་བཅོས་བྱེད་རོ་བ། འདི་གི་ནང་ལོགས་ལ་སྐྲངས་ཀ་དེ་མར་བཏོན་དགོས་འདུག་བ། བཏོན་ཆེད་དུ་ལ་དེ་ནི་སྤུ་གུ་འདི་ཨ་ནེ་སི་ཐེ་ཤི་ཡ་ལབ་ཡོད་འདུག་བ། བེ་ཧོཤ་བཟོ་བེ་ཧོཤ་བཟོ་བ་ཡིན་ན་ཧལ་ཏག་ཏག་འདུག་མི་འདུག་ལབ་ཡ་བརྗོད་རོ་བ། འོ་འདི་གི་འདི་བྱས་རེད་ཤག་ད་ཌོག་ཊར་གི་ཀི་ལི་ཡ་རན་སི་དགོས་འདུག་བ། འོ་འདི་ཆེད་དུ་ཨ་ནི་ད་འགོར་ཡ་རེད་ཤག་ཕལ་ཆེར་ཁོང་ཚོ་གཟའ་ཟླ་བ་ལ་སྒོ་ནས་ཤོག་ལབ་སོང་། ཨ་ནི་ཡར་ལོག་ནས་ཆོག་མི་འདུག་འགྲོ། ཨ་དེ་སྨན་ཉོ་ས་འདི་རེད་དེ་འགྲོ། बंद कर दो। दिन में एक बार ही है ना ये तो। ये रोज का एक एक चम्मच देना। कितने साल का बच्चा है? ये अभी तो 5 महीने है। 5 महीने है। 5 महीने भी पूरा नहीं हुआ। ये तो नीचे से देना, दिक्कत है इसमें। थोड़ा सा देना, ज़्यादा देना, ड्रॉप देना, 0.5 ड्रॉप देना। अच्छा, दो टाइम? गैस का था। और ये आपने डालना है चार टाइम। कितना बूंद ड्रॉप? एक एक बूंद। अच्छा। ये दो बार। ད་ང་ཚོ་ད་ལྟ་སྤུ་གུ་སྟོན་ས་སོ་ད་ཕར་རང་ཅག་ཡང་ཌོག་ཊར་འགྲམ་ལ་གཅིག་རྒྱུགས་ལ་སོ། དངོས་གནས་ཅན་དི་གར་གི་པི་ཇེ་ནང་ལོགས་གཅིག་ཐེངས་མ་དང་པོ་ལེན་ད་སྒོ་འཁྲུ་ཡ་རང་རེད་འདུག་ད། ནས་ལས་སྟབས་ཡག་ག་ཅིག་ལ། ང་ཚོ་ད་ལྟ་ཁོ་ཚར་མང་པོ་སླེབས་ཚར་ར། ང་ད་དེ་ལ་ཚར་དང་པོ་གི་ཡོད་ཡོད་ཆེན་པོ་འདུག་སྨན་ཉོ་ག་འགྲོ་ནས་ཨོ་ཊོ་ནང་འགྲོ་དགོས་འདུག་གས། ད་ང་ཚོ་ད་ལྟ་དངོས་ཡོད་ག་ཅིག་ཨའི་སེན་ཊར་ཨའི་ཨེཌ་ཝན་སི་གི་འོ་དེ་ལ་ཕར་རང་ཅག་འགྲོ་དེ་ཡོད། ཌོག་ཊར་གིས་ད་ལྟ་ཅིག་གི་སྒོ་ནས་རི་ཀོ་མེན་ཌི་ཕར་རང་ཅག་བཏང་སོང་། ཨ་ནི་འོ་དེ་རེད་ཤག་ད་ད་ལྟ་གཙོ་བོ་དེ་སྤུ་གུ་ད་ལྟ་རྗེས་མ་བེ་ཧོཤ་བཟོ་དུས་སྐབས་སུ་ལ་སྤུ་གུ་དེ་ཕིཊ་འདུག་མི་འདུག་ལབ་ཡ་བརྗོད་ར་མེན་འོ་དེ་རེད་ཤག་ར། ཨ་ནི་མིག་གཅིག་ཁ་སང་གཤག་བཅོས་བྱེད་རྒྱུ་ནང་ལོགས་ལ་ལྕགས་འདྲ་བོ་ཅིག་བླུགས་ཡོད་ཤག་ར། འོ་དེ་མར་བཏོན་དགོས་ཡོད་ཤག་ར། འོ་དེ་ཅིག་གཙོ་བོ་དེ་ལྟ་ཡ་རེད་ཤག་ར། མིག་གཞན་པ་འདི་ལ་ད་ལྟ་མིག་གི་སྦྱིན་བདག་ཀྲོ་ཤེ་ལབ་ཀྱི་འདུག་ག་ལ་མིང་ཅིག་ལབ་ཀྱི་འདུག་ད་མིང་གསལ་པོ་ཞེ་དྲག་ཧ་གོ་མ་སོང་། ཀོར་ནི་ཡ་འདི་ལས་སླ་པོ་རག་གི་མ་རེད་ལབ་སོང་ཡ། འདི་ད་ལྟ་ཡང་མིན་ན་མི་གཅིག་གྲོངས་དགོས་རེད། ཡང་མིན་ན་ཞལ་འདེབས་རྒྱག་མཁན་ཅིག་དགོས་རེད་ལབ་སོང་ར། ཨ་ནི་འོ་དེ་འདྲའི་རག་པ་ཡིན་ན་ཨ་ནི་བྱས་ཡོད་རེད། ཡིན་ནའི་ལས་སྤུ་གུ་ལ་ཁོང་ཚོ་གིས་པ་རའི་ཡོ་རི་ཊི་སྤྲད་ཡོད་ས་ར། སྤུ་གུ་ལ་ཁོང་ཚོ་གིས་དང་ཤོས་བྱེད་ཀྱི་རེད་ལབ་ས། ངས་ད་ལྟ་ཌོག་ཊར་བསོད་ནམས་ལགས་འདུག་ར། ཨ་ནི་ཁོ་རང་ལ་ངས་འདུག་ཟེར་ནས་ལབ་བཞག་ཡོད་ར། ཨ་ནི་ཁོ་རང་ད་ལྟ་སྐད་ཆ་བཤད་ས་ཚོ་དཔེ་ཡག་པོ་འདུག་མོ་རང་ཡིན་ན་ཁོ་རང་ཡིན་ན་མོ་ལོ་ཆུང་ཆུང་རེད་ཤག་ར། ཨ་ནི་ཐབས་ཤེས་བྱེད་དགོས་ལབ་སོང་། ཨོ་ཁེ་ལགས་སོ། ད་ང་ཚོ་སླེབས་སོང་། རེད། འདི་རེད། ད་མིག་ག་ཅིག་དེ་འདི་རེད་འདུག་ད། Advanced Eye Center། ད་ག་རང་རེད་ཤག་ཨ་ནི་ཁོ་རང་གཉིས་བར་སླེབས་བསྡད་ཤག་ར། ཁོ་གཉིས་དེ་ང་གཉིས་རྒྱབ་ལ་སླེབས་བསྡད་ཤག་དེ་ཕྲུ་གུ་སྙིང་རྗེ་ཁྱེར་ནས། ཨོ་ཁེ། ད་འདི་ནང་ལ་བསྟན་ཡ་རེད་ད་ཌོག་ཊར་ལ། ཨོ་ཁེ། ད་ང་ཚོ་ད་ལྟ་འདི་སྐལ་བཟང་ཟ་ཁང་ལ་ཁ་ལག་ཟ་བར་སླེབས་བསྡད་ཡོད། གྲོད་ཁོག་ཞེ་པོ་ལྟོགས་སྐད། པི་ཇེ་སྨན་ཁང་འདི་ལ་དཀོན་མཆོག་གསུམ་སྒུག་སྒུག་ནས་ཐང་ཆད་རེད། གཅིག་ད་ཁ་ཡོད་མ་མི་མང་དྲགས་ར། ཨ་ནི་ང་ཚོ་དཔེ་ཡག་པོ་བྱུང་སོང་། ཨ་ནི་ཁོང་ཚོ་གིས་གཟའ་ཟླ་བ་ལ་ཕྲུ་གུ་ཕིཊ་ནེས་ཚང་མ་ཅེག་བྱས་སོང་། ཕྲུ་གུ་ཕིཊ་ནེས་དཔེ་ཡག་པོ་འདུག་ར། ཨ་ནི་ཁོང་ཚོ་གིས་ད་ཨེ་ནེ་སི་ཐི་ཤི་ཡ་ལབ་ཡོད་ར། བེ་ཧོཤ་བྱས་སྨན་འདི་བྱས། ཨ་ནི་ཁོང་ཚོ་གཟའ་ཟླ་བ་ལ་མིག་གི་གྲངས་ཀ་དེ་མར་སྟོན་ཡ་ལབ་སོང་། མིག་གཞན་པ་དེ་ད་རྗེས་ནས་ད་ལྟ་འདི་སྤྲད་ངེས་རག་པ་ཡིན་ན་ཨ་ནི་མིག་གཞན་པ་དེ་གཤག་བཅོས་རྗེས་ནས་བྱས་རེད་ཤག་ར། ཨོ་ལགས་སོ། अभी खाना खाएंगे ना? दम के। འདི་ལ་ང་ཚོ་སླེབས་སོང་། པོག་འདི་ཟ་ཁང་འདི་སྐལ་བཟང་ཟ་ཁང་རེད་རོ། སྐལ་བཟང་ཟ་ཁང་གི་མ་ཅན་དི་གར་ལ་སྐལ་བཟང་ཟ་ཁང་བརྗོད། འོ་འདི་རེད། ཨོ་ཁེ་ལགས་སོ། ཨ་ནི་ད་ང་ཚོ་དེ་རིང་དཔེ་ཡག་པོ་བྱུང་སོང་ར། ཨ་ནི་ཁོ་རང་ཚོ་གི་ད་ལྟ་ཨེམ་ཆི་མཉམ་དུ་འདུག་སེ་ཐུག་ཡ་རག་སོང་། སྐད་ཆ་བཤད་ཡིན། ཨ་ནི་ཨམ་ཆི་ཡང་ལོ་ཆུང་ཆུང་ཞིག་འདུག་ད་ལྟ་ལ་དྭགས་ནས་རེད་ཤག་རོ། བསོད་ནམས་བུ་མོ་རེད་ཤག་རོ། ཨ་ནི་མོ་རང་གིས་ད་ལྟ་འགྲེལ་བཤད་ཡག་པོ་དཔེ་བརྒྱབ་སོང་རོ། ཨ་ནི་མིག་གཅིག་འདི་ད་གཟའ་ཟླ་བ་ལ་ཁོང་ཚོ་གིས་ཁ་སང་གཤག་བཅོས་བྱེད་རྒྱུ་མིག་འདི་ནི་མ་ད་ལྟ་སྐྲངས་ཀ་བཏོན་ཡོད་ཅིག་འདུག་འོ་འདི་གཟའ་ཟླ་བ་ལ་བཏོན་ཡོད་རེད་ཤག་རོ། སོང་ཙང་ད་ང་ཚོ་བསྡད་ནས་ཆོ་རྒྱུན་རིང་པོ་བསྡད་ན་ཡང་དེ་ལ་ཡང་ཆོ་མེད་ཀྱི་འགྲོ་སོང་མང་པོ་འགྲོ་གི་འདུག་ར། སོང་ཙང་ད་ང་ཚོ་ད་ལྟ་ཁོང་ཚོ་གཉིས་ཕར་སྐྱེལ་ཚར་ཡིན། ང་གཉིས་ད་ད་ལྟ་དེ་ཕྱི་པོ་འགྲོ་ཆགས་སོང་ར། དེ་ང་ཚོ་སང་ཉིན་ཞོགས་ཀས་ཐོན་ཡ་ར། གནས་སྐབས་ར་དེ་རིང་དེ་ལ་བསྡད། ཨ་ནི་ཕར་ཚུར་དེ་ཞིག་ཨེགས་པི་ལོར་བྱེད་དགོས་བསམ་སོང་ར། ལགས་སོ། ཨ་ནི་འདི་གམ་སྤོ་ཏོ་ལྟ་ཚར་བའི་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ར། ཨ་ནི་ནེག་སི་ཊི་ཝི་ལོག་འདི་ནང་ལོགས་ལ་ང་ཚོ་དེ་ཅན་དི་གར་ནང་ལོགས་ལ་ཁྱུག་ཞིག་ཕར་ཚུར་སྐོར་ར་རྒྱག་ག་འགྲོ་ཡ་ར། ཨ་ནི་ལེ་སི་ད་གར་ཆགས་ཀྱི་འདུག་ལྟ་བ་ར། ད་ད་ལྟ་ཕར་ཁ་ཐུག་རུམ་ནང་ལ་འགྲོ་དུས་རུམ་གཅིག་འཚོལ་ཡིན་པ། དེ་བ་ལ་ཡང་རུམ་ཨོ་གོང་ཆེན་པོ་འདུག་ད་སེག་ཊར་ནང་ལོགས་ལ་ཨོ་གོང་ཆེན་པོ་འདུག་སེག་ཊར་ཕྱི་ལོགས་ལ་འགྲོ་བ་ནས་ཡང་གོང་དེ་ཞིག་ཁེ་བོ་འགྲོ། ཁེ་བོ་ལ་ནི་ཏག་ཏག་འགྲོ་རེད་ཤག་ར། ལགས་སོ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལས་ཀ་དཔེ་ཡག་པོ་བྱུང་སོང་། ཨ་ནི་ངེད་ཀྱི་མ་འོངས་པའི་བརྙན་ཐུང་ནང་ལོགས་ལ་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱེད་རོགས། ད་ག་རེ་ཆགས་ཡོད་མེད་རོགས། གཟའ་ཟླ་བ་ལ་ད་ལྟ་ཁོང་ཚོ་ཅིག་ཨོ་པ་རེ་ཤན་འདྲ་བོ་ཆུང་ཆུང་ཅིག་བྱེད་ཡིན་ས་རེད་ཡ། འོན་ཏེ་ནེག་སི་ཊི་རྣམ་པ་ཚོ་ལ་སྟོན་དགོས་རོགས། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། དེ་ལ་ད་གུ་གུལ་རང་ནི་མེད་ན་མྱངས་ཚར་འདུག་ད་དཀོན་མཆོག་གསུམ། ལམ་ཁ་ཕར་ཚུར་སྐྱོད་ག་བ་ག་ས་འགྲོ་གི་འདུག་ཨོ་ཁེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། See you in next vlog.